ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། དོ་དགོང་རྒྱལ་སྤྱིའི་ཐོག་དེང་སྐབས་འཛམ་བུ་གླིང་འདིའི་རྒྱལ་ཁབ་སྟོབས་ཤུགས་ཆེ་གྲས་སུ་ཐོན་བཞིན་པའི་རྒྱ་དཀར་ནག་དབར་ས་མཚམས་ཀྱི་དཀའ་རྙོག་ལས་ལངས་པའི་གནད་དོན་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞིག་ཞུ་གི་ཡིན། ང་རང་ཚོས་འདི་ལོ་ཕྱི་ཟླ་7པའི་ནང་བོད་ཀྱི་ལྷོ་ཕྱོགས་ས་དང་རྒྱ་གར་གྱི་ས་འབྲེལ་མཚམས་ལ་རྒྱ་ནག་གིས་རང་གི་ས་སྲུང་དམག་སྒར་དང་དེའི་མཐུན་རྐྱེན་ཡར་རྒྱས་བཏང་པ་དང་། དེ་ལན་དང་མཚུངས་པ་བྱུང་བ་ལྟ་བུར་རྒྱ་གར་གྱི་དེ་ཕྱོགས་ཡོད་པའི་སྲུང་དམག་གི་ཁ་གྲངས་སྤར་བ་དང་། གནམ་ཐང་དང་བརྡ་ཆད་མ་ལག་སོགས་ཀྱི་མཐུན་རྐྱེན་ལེགས་སུ་བཏང་བའི་གནས་ཚུལ་ཐོན་འགོ་ཚུགས་པ་ནས་བྱས་རྗེས། རྒྱ་དཀར་ནག་བར་ས་མཚམས་ས་ཐིག་གི་དཀའ་རྙོག་གཙོ་བོར་བྱས་པའི་རྙོག་དྲ་རིམ་པ་བྱས་རྗེས་བྱུང་བ་གཟིགས་ཡོད་རེད། གསན་ཡོད་རེད། 1962ལོའི་རྒྱ་དཀར་ནག་བར་གྱི་དམག་ནས་བྱས་ད་བར་ཕྱོགས་གཉིས་བར་ས་མཚམས་ས་ཐིག་གི་གྲོས་མོལ་རིམ་པ་བཅུ་ཕྲག་ལྷག་བྱུང་པའི་རྗེས་སུ་2009ལོར་རྒྱ་མིས་རྒྱ་གར་གྱི་མངའ་ཁོངས་སུ་གློ་བུར་བཙན་རྒོལ་བྱས་པ་འདི་འདྲ་ཡང་སྙིང་ཕྱོགས་གཅིག་ནས་རྒྱ་དཀར་ནག་བར་དཔལ་འབྱོར་སོགས་ཀྱི་ཐོག་འབྲེལ་ལམ་ཟབ་ཏུ་ཟབ་ཏུ་ཡག་ཏུ་ཡག་ཏུ་འགྲོ་གིན་འགྲོ་གིན་ཡང་ཕྱོགས་གཞན་ཞིག་ནས་དཀའ་ངལ་འདི་འདྲ་འཕྲད་པ་ག་འདྲས་ཡིན་པ་གཟིགས་ན། ཚེ་བརྟན་དབང་ཕྱུག་ལགས་ཁྱེད་རང་གི་དགོངས་པ་ག་རེ་ཆགས་གནང་གི་འདུག་གས། བྱས་ཙང་ད་དེ་རིང་ཁ་སང་ཉེ་དུས་ཡིན་ན་ཅིག་རྒྱ་གར་དང་རྒྱ་ནག་བར་དུ་ལ་ཡ་ཕན་ཚུན་ཅིག་མ་མཐུན་པའི་གནས་ཚུལ་འདི་མང་པོ་བྱུང་བ་རེད། དེ་ཚོ་གང་ག་ལོ་སྤྱིར་བཏང་ཡ་མཚན་ཡ་རེད། དེ་རིང་ཁ་སང་ག་རེ་ཡིན་ཟེར་ན། ད་གིན་ཁྱེད་རང་གསུངས་ནང་བཞིན་རྒྱ་གར་དང་རྒྱ་ནག་གི་ཁྱོན་ཡོངས་ཀྱི་དངོས་གནས་བྱས་ན་འབྲེལ་བ་དེ་སྡུག་རུ་གས་འགྲོ་གི་ཡོད་མ་རེད། ལྷག་པར་དུ་ཡིན་ན་གཉིས་ཆར་ལོ་ཡིན་ན་དཔལ་འབྱོར་ཐོག་ལ་གཅིག་གིས་གཅིག་བརྟེན་དགོས་ཀྱི་ཡོད་པ་སོང་ཙང་དཔལ་འབྱོར་གྱི་ཨ་ནི་ཚོང་ལས་དེ་ཚོ་གང་ག་ལོ་དམ་ཟབ་ཆེ་རུ་འགྲོ་གི་ཡོད་པ་འདྲ། ད་ཡིན་ནའི་གནས་སྟངས་དེ་འདྲས་ཅིག་གི་འོག་ལ་ཡ་ཡིན་ན་ད་ལྟ་བར་དུ་ད་རྙོག་དྲ་བྱུང་དེ་མང་ཆེ་ཏོག་ཙམ་བལྟས་པ་ཡིན་ན་ཕལ་ཆེར་རྒྱ་ནག་ངོས་ནས་རྐང་བཙུགས་བྱས་ཅིག་བསླངས་པའི་བཟོ་འདྲ་ཅིག་ད་ལྟ་བར་ས་སྲུང་དམག་མི་འདི་རྒྱ་གར་ས་མཚམས་ནང་འཛུལ་ཡོང་ཡ་དང་། ལྷག་པར་དུ་ཡིན་ན་ད་ད་རེས་ཀྱི་རྒྱ་གར་མངའ་ཁོངས་ཡོད་པའི་ས་ཆ་མང་པོ་ཅིག་རྒྱ་ནག་གིས་ཡིན་ན་ད་ཅིག་ས་ཁོངས་ཡིན་ཞེས་བཤད་ཀྱི་ཡོད་རེད། དེ་ཚོ་སྔས་མ་ནས་བཤད་ཀྱི་ཡོད་རེད། དེ་ལས་ད་རེས་ཁ་སང་རྒྱ་ནག་གཞུང་གིས་འདིའི་སྐོར་ལ་ཡ་ཞེ་པོ་ཅིག་ཤུགས་ཆེན་པོ་བཤད་བྱས་ཡིན་ན་ད་དེ་གནས་ཚུལ་དེ་ཡ་ཞེ་པོ་ཅིག་བསླང་གི་འདུག་ཨ། བྱས་ཙང་ཀ་ད་དེ་བསླང་ཡ་དེ་ཏན་ཏན་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་དེ་ཡིན་ན་ལས་ཁྱོན་ཡོངས་ཀྱི་ཡིན་ན་འབྲེལ་བ་དེ་ལ་བལྟས་པ་ཡིན་ན། གནས་སྟངས་ད་ལྟའི་སྐབས་དེ་འདི་འདྲ་བྱུང་དགོས་ཡ་ག་རེ་ཡིན་བསམ་བསམ་ཅིག་མི་ཚང་མ་ལོག་གིས་ཅིག་གི་དྲི་བ་བཀོད་དགོས་ཡ་ཆགས་བསྡད་ཤག་རྒྱ་གར་ནང་ལ་ཡིན་ནའི་དཔྱད་ཞིབ་པ་ཚོས་འདྲ་མི་འདྲ་བཤད་ཀྱི་འདུག་ད་ས་མཚམས་ཀྱི་གནས་ཚུལ། ས་མཚམས་ཁུལ་ལ་ཡ་མི་འཆམ་པའི་གནས་ཚུལ་བྱུང་བ་དེ་ཚོ་རྒྱ་ནག་གཞུང་དང་རྒྱ་གར་གཞུང་གི་ཅིག་གསར་འགྱུར་ལས་ཁུངས་ཁག་གཙོ་བོ་རྒྱ་གར་གྱི་གསར་འགྱུར་ལས་ཁུངས་ཁག་གིས་བཟོས་པ་ལྟ་བུ་བཤད་བྱས། དོན་དག་དངོས་ལ་ཡ་ཕ་གིའི་དཀའ་ངལ་དེ་འདྲས་ཧ་ལམ་མེད་པ་ལྟ་བུའི་ལངས་ཕྱོགས་ཅིག་འཛིན་གྱི་འདུག་ད་ཡིན་ནའི་ཕྱི་ཚེས་24ཉིན་རེད་པ། རྒྱ་དཀར་ནག་གཉིས་ཀྱི་སྲིད་བློན་གཉིས་ཐུག་སོང་ང་། དེ་ག་ག་རེ་མཚོན་གྱི་ཡོད་པ་འདྲ་པོ་ཡོད་རེད། ད་ངས་བྱས་ན་འདི་བསམ་གྱི་འདུག་ད་གཙོ་བོ་དེ་ཡིན་ན་ད་རིང་སྲིད་བློན་གཉིས་ཐུག་ཡ་ལྷག་པར་དུ་རྒྱ་ནག་ངོས་ནས་ཡིན་ན་ད་ཕལ་ཆེར་རྒྱ་གར་གྱི་སྲིད་བློན་སིང་དང་ཡིན་ན་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་ཐུག་ཡོད་ཅེས་ཕ་གིའི་ཐའི་ལེན་ལ་ཡ་ཚོགས་འདུ་ཚོགས་པའི་ཞོར་ལ་ཡ། དེ་ནས་ཡིན་ན་ཅིག་རྒྱ་ནག་ངོས་ནས་ཡིན་ན་གནས་ཚུལ་དེ་ཞེ་པོ་ཆེར་ཕྱིན་བྱས་རྒྱ་དཀར་ནག་གི་འབྲེལ་བ་ལ་ཡ་ཞེ་པོ་ཅིག་གི་དོ་ཕོག་ཆེན་པོ་དང་དཀའ་ངལ་ཆེན་པོ་དང་དེ་འདྲས་མ་ཡོང་ཡག་གི་འདོད་པ་དང་རེ་བ་བྱེད་ཀྱི་ཡོད་པ་ཅིག་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ལས་ད་རིང་ཕ་གིར་ཡ་ཚོགས་འདུ་དེའི་ཐོག་ལ་ཡ་ཁོ་གཉིས་ཐུག་པའི་རྗེས་ལ་ཡ་རྒྱ་ནག་ངོས་ནས་ཅིག་དམིགས་བསལ་འགྲེལ་བཤད་གང་ཡང་བརྒྱབ་མི་འདུག་དེ་ལས་རྒྱ་གར་གྱི་ཡིན་ན་ཨ་ནི་སྲིད་བློན་ཡིན་ན་སིང་གིས་ད་ཝུན་ཅཱ་པའོ་དང་ཐུག་འཕྲད་བྱས་པའི་སྐབས་ཀྱི་གནད་དོན་ཅིག་ཁ་ཤས་ཅིག་ངོ་སྤྲོད་བྱས་པའི་ནང་ལ་དང་པོ་དེ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་ན་ད་རྒྱ་གར་ངོས་ནས་བྱས་ན་ཅིག་རྩ་ཆེའི་ཨ་ནི་ད་ཅིག་མགྲོན་པོ་ཅིག་ངོས་ནས་ཡིན་ན་ཁོ་རང་ཡིན་ན་རྒྱ་གར་གྱི་ས་ཆ་ག་པར་ཕེབས་དགོས་ཡིན་ན་ལས་འདི་ཕེབས་ཀྱི་རེད་བྱས་བྱས་རྒྱ་ནག་ངོས་ནས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཕ་གིར་རྟ་དབང་ལ་ཡ་ཕེབས་ཡ་དེ་ལ་ཡ་ངོ་རྒོལ་བྱེད་དགོས་རེད། འདི་ཁས་ལེན་རེ་བྱས་མི་འདུག་ཨ། འདི་དང་དུས་མཚུངས་ཀྱང་ཡང་རྒྱ་གར་གྱི་ད་ཅིག་རྒྱ་གར་ནང་ལོགས་ཡོད་པའི་བོད་པ་ཚོ་ལ་ཡ་ཆབ་སྲིད་ཀྱི་ལས་འགུལ་བྱེད་ཆོག་མ་རེད་ཟེར་ད་སྔ་མོ་ནས་བཤད་ཡ་དེ་ད་ག་རང་རེད། འདི་མ་ཟད་ད་དོ་ཅིག་གི་ཁོང་ཚོའི་ཆུའི་གཙང་ཆུ་དེ་ཚོ་མང་པོ་ཅིག་ད་བོད་ནས་རྒྱ་གར་ནང་ཡོང་དགོས་ཙང་དེ་ཚོའི་སྐོར་ལ་བཤད་ཤག་བྱས་ཙང་ཀ་ད་རིང་གི་ཚོགས་འདུ་འདི་ཕི་གཅིག་བྱས་ན། རྒྱ་གར་དང་རྒྱ་ནག་གི་གནས་ཚུལ་འདི་འབྲེལ་བ་འདི་དེ་རིང་ཁ་སང་ཡིན་ན་འགལ་ཟླ་མང་པོ་བྱུང་བ་འདི་ཆེར་མ་འགྲོ་ཡ་ལ་ཡ་ཕལ་ཆེར་ཁོ་ཚོས་འབད་བརྩོན་བྱས་བྱས་ནུས་པ་ཐོན་ཡོད་སྲིད་ཀྱི་རེད། དེ་ཡིན་ནའི་ལས་ཅིག་འདི་ཡོད་པའི་དཀའ་ངལ་འདི་ག་འདི་ཐག་གཅོད་བྱེད་ཡ་ལ་ཡ་དམིགས་བསལ་འདི་ཅིག་གྲོས་མཐུན་འདི་བྱུང་ཡོད་པའི་རྣམ་པ་འདི་གས་མེད་པའི་བཟོ་འདྲ་འདུག་ད་དཀའ་རྙོག་འདི་སེལ་བ་ལ་དཀའ་རྙོག་ཁོ་རང་ལོ་རྒྱུས་ཐོག་གི་གནས་ཚུལ་ཅིག་ཆགས་ཡོད་དུས་ཅིག་མགྱོགས་པོ་སེལ་ཐུབ་ཡ་རེད་ཅེས་ཨ་ཡོད། ཞེ་དྲག་ཁག་པོ་རེད་བསམ་འདུག་ཁྱེད་རང་གསུངས་ནང་བཞིན་དཀའ་ངལ་དེ་ཚོ་ཡིན་ན་ད་མང་པོ་ཅིག་ལོ་རྒྱུས་ཐོག་ལ་ཡང་ཐུག་གི་ཡོད་རེད། གཙོ་བོ་དེ་ཡིན་ན་ད་ལོ་རྒྱུས་ཐོག་ཟེར་ཙམ་པ་གཅིག་བྱེད་དུས་རྒྱ་གར་དང་རྒྱ་ནག་གི་ཨ་ནི་བར་དུ་ལ་ལོ་རྒྱུས་ཀྱི་ཨ་ནི་ས་མཚམས་ཀྱི་དཀའ་ངལ་ཟེར་ནས་ཡོད་མ་རེད། ག་རེ་ཟེར་ན་རྒྱ་གར་དང་རྒྱ་ནག་བར་དུ་ལ་དངོས་གནས་ས་མཚམས་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པའི་རྗེས་ལ་བྱུང་བའི་གནས་ཚུལ་གྱི་ད་གནས་ཚུལ་ཅིག་རེད་བ། གཙོ་བོ་དེ་ཡིན་ན་1914ལོ་ལ་ཡིན་ན་སྐབས་དེ་ད་རྒྱ་གར་དེ་དབྱིན་ཇིས་ཟིན་བསྡད་ཡོད་ཙང་དབྱིན་ཇིའི་སྐུ་ཚབ་མེག་མ་ཧོན་དང་ཨ་ནི་བོད་ཀྱི་སྐུ་ཚབ་ཡིན་ན་བློན་ཆེན་ཤ་ཁྲ། ད་ག་ནང་བཞིན་རྒྱ་ནག་གི་ཨ་ནི་སྐབས་དེའི་གཞུང་གི་སྐུ་ཚབ་ཡིན་ན་ཀྲང་ཐའེ་ཡི་ཟེར་དེ་ཡིན་ན་སིམ་ལ་ལ་ཡ་ཁོ་ཚོས་ཆིངས་ཡིག་བཞག་བྱས། ད་ཆིངས་ཡིག་མཐའ་མ་དེ་ལ་ཡ་ད་རྒྱ་ནག་གཞུང་གི་ས་ཡིག་བཀོད་ཡོད་མ་རེད་ལས། ཆིངས་ཡིག་གི་ནང་དོན་དེ་གཙོ་བོ་དེ་ཡིན་ན་ད་བོད་དེ་ཕྱི་ནང་གཉིས་བཟོས། གཅིག་ཕྱི་སོག་དང་ནང་སོག་ལྟ་བུ་ཅིག་བོད་ཕྱི་པ་ཕྱི་ལོགས་བོད་ཟེར་དེ་ཡིན་ན་ད་ད་ལྟའི་བོད་ཀྱི་ས་ཆ་མང་ཆེ་ཅིག་རེད། འདིའི་ནང་ལོགས་ལ་ཡིན་ན་ད་རྒྱ་གར་དང་རྒྱ་གར་སོགས་རེད། ད་དེ་སྐབས་དེ་དབྱིན་ཇི་རེད་བ། དབྱིན་ཇི་དང་རྒྱ་ནག་གཉིས་ཀ་གི་དོ་ནང་ལོགས་ལ་ཐེ་ཇུས་བྱེད་ཡ་མེད་པ་བཟོས། ད་བོད་ནང་མ་ཟེར་མཁན་དེ་ད་དེང་སང་ཡིན་ན་རྒྱ་ནག་དང་ས་མཚམས་ཡིན་པའི་བོད་ས་ཁུལ་དེ་ཚོ་ལ་ཡིན་ན་ཨ་ནི་རྒྱ་ནག་གི་ཧ་ལམ་ཅིག་གི་ད་དབང་ཆ་འོ་ཙམ་ཡོད་པ་བཟོས་ཡོད་རེད། ད་ཡིན་ན་ལས་འདིའི་སྒང་ལ་ཡ་ངས་ཅིག་ཞུ་དགོས་ཡ་ཅིག་ལ་ཡ་ལོ་རྒྱུས་ལ་ཡ་མར་ཕྱི་མིག་རེ་བལྟས་བྱས་བལྟས་པ་ཡིན་ན་ད་ལྟའི་མི་མང་པོ་ཅིག་གི་བསམ་བློ་ནང་ལོགས་བག་ཆགས་དང་མ་འདྲ་ཅིག་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་ག་རེ་རེད་ཟེར་ན་དེ་རིང་ཁ་སང་ཡིན་ན་ད་ས་མཚམས་རྙོག་དྲ་ཡོད་ས་ཅིག་རྟ་དབང་དང་དེ་གའི་ཨ་རུ་ན་ཅལ་གྱི་རྒྱ་གར་གྱི་མངའ་སྡེའི་ཁུལ་དེ་ག་དེ་ད་རྒྱ་ནག་གི་ས་ཆ་ཡིན་ས་རེད། ཁ་ཅིག་ཡིན་ན་རྒྱ་གར་གྱི་ཡིན་ཟེར་གྱི་ཡོད་རེད། ད་དེའི་སྐབས་དེ་ཡིན་ན་མེག་མ་ཧོན་ཟེར་དེ་ཆིངས་ཡིག་ནང་འཐེན་བཞག་པའི་ཐིག་དེ་རེད་བ། ཐིག་དེ་ཡིན་དུས་ཙམ་པ། ད་ལྟ་ད་རྩོད་གླེང་ཡོད་ས་དེ་ཡིན་ན་ས་ཆ་དེ་ཚོ་དེ་རེད། དེ་ལས་ཡིན་ན་སྐབས་དེ་ཡིན་ན་རྒྱ་ནག་གཞུང་གིས་ཆིངས་ཡིག་འདི་ལ་ཡང་ས་ཡིག་མ་བརྒྱབ་ཡག་རྒྱུ་མཚན་གཙོ་བོ་དེ་ཡིན་ན་ས་ཡིག་དེ་དང་འབྲེལ་བ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ཡིག་ཆ་དེ་ཚོ་བལྟས་པ་ཡིན་ན་སྐབས་དེ་ཡིན་ན་རྒྱ་ནག་གཞུང་གིས་ད་ཆིངས་ཡིག་དེ་ས་ཡིག་མ་བརྒྱབ་ཡག་དེ་ཡིན་ན་ད་བོད་ཕྱི་ནང་ཟེར་དེ་དབྱེ་བ་ཕྱེ་ཙམ་པ་ཨ་ནི་བོད་ཕྱི་ཟེར་དེ་ད་ང་ཚོ་ཧ་ལམ་རང་བཙན་ལྟ་བུ་བཟོ་གི་ཡིན་ཟེར་དེ་ས་ཆ་དེ་མར་ཞེ་པོ་ཅིག་ཨ་ནི་ས་ཐག་དེ་ས་ཐིག་བརྒྱབ་ས་དེ་ཡིན་ན་རྦད་དེ་མར་སྡེ་དགེ་དང་དེ་ཚོ་ཚང་མ་བརྒལ་བྱས། ད་ཨ་ནི་རྒྱ་ནག་གི་ས་ཆ་མང་པོ་ཞེ་པོ་ཅིག་ཟིན་ཤག་ཟེར་བྱས་ཁོང་ཚོས་མ་བརྒྱབ་ཡ་གཙོ་བོ་དེ་དེ་བརྒྱབ་ཡོད་མ་རེད། དེ་ལས་ཡིན་ནའི་ད་དེ་རིང་ཁ་སང་དེ་སྐབས་དེ་ད་དངོས་གནས་བྱས་ན་རྒྱ་ནག་གི་འདི་ས་ཆ་དེ་ཚོ་རྟ་དབང་ངོས་ཕྱོགས་ཤོར་ཡག་ཞིག་ད་ལྟ་ཁོ་རང་ཚོའི་ས་ཆ་ཡིན་བསམ་གྱི་ཡོད་ཀྱི་མ་རེད། བྱས་ཙང་གི་དེ་གཅིག་བྱས། གཉིས་པ་དེ་ཡིན་ན་ག་རེ་རེད་ཟེར་ན་གནས་ཚུལ་གལ་ཆེན་པོ་ག་རེ་ཟེར་ན་ད་རྒྱ་གར་ངོས་ནས་ཅིག་དྲང་པོ་མེད་ཡག་དེ་ཡིན་ན་གལ་སྲིད། འདི་མེག་མ་ཧོན་ཟེར་དེ་ས་ཐིག་དེ་ཁོ་ཚོའི་ཡིན་ཟེར་གྱི་ཡོད་རེད། དེ་ཡིན་པ་ཅིག་ཁས་ལེན་གྱི་ཡིན་ན་ཨ་ནི་དངོས་གནས་དེ་བོད་དེ་རང་བཙན་ཡིན་པ་ཉུང་མཐའ་ལས་ཡིན་ན་བོད་ཕྱི་ནང་ཟེར་དེ་བྱས་བྱས་ཡིན་ན་འདི་བོད་དེ་ག་དེ་ཡིན་ན་རྒྱ་ནག་གི་ཕལ་ཆེར་མངའ་ཁོངས་ཐད་ཀར་ཅིག་མ་ཡིན་པ་ཅིག་ལ་ཡ་ངོས་ལེན་བྱེད་དགོས་ཅིག་དེ་ད་ལོ་རྒྱུས་ཐོག་ལ་བྱེད་ཀྱི་ཡོད་མ་རེད། ད་གང་ལྟར་གནས་ཚུལ་དེ་ཚོ་བྱུང་ཡག་ལོ་རྒྱུས་ཐོག་བྱུང་བ་ལ་འདི་ངས་ཞུས་པ་ནང་བཞིན་བྱས་ཡིན་ན་དེ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་སེལ་ཐུབ་པ་ཅིག་གི་ད་རེས་སྲིད་བློན་གཉིས་ཐུག་གི་ཡིན་ནའི་རེད། དེ་སྔོན་ལ་ཡ་གྲོས་མོལ་ཕལ་ཆེར་ཐེངས་13་བྱས་པ་རེད། དེ་ཚོ་ཡ་སེལ་ཐུབ་ཡོད་མ་རེད། རྒྱུན་རིང་པོ་ཞིག་བསྡད་མདོག་ཁ་པོ་རེད་བསམ་གྱི་འདུག་ད་དེ་ཚོའི་གནད་དོན་དེ་ཚོ་ང་རང་ཚོ་ཚང་མ་ལས་ལྷག་ག་རྒྱ་གར་དང་རྒྱ་ནག་གཞུང་གིས་མཁྱེན་གྱི་རེད། ཡིན་ནའི་ད་དེ་འདྲའི་ས་མཚམས་ཀྱི་དཀའ་རྙོག་འདུག་བྱུང་དུས་གཅིག་རྒྱ་དཀར་ནག་བར་གྱི་དཀའ་རྙོག་དེ་ས་མཚམས་གཅིག་པོ་ཡིན་ན་ཡང་དེ་མིན་པ་གནད་དོན་གཞན་པ་ར་ཅིག་ཡོད་ན། ངས་བྱས་ན་ས་མཚམས་གཙོ་བོ་མ་རེད་བསམ་གྱི་འདུག་ད་ཟེར་ཡ་དེ་ག་དུས་ཡིན་ན་རེད། རྒྱ་དཀར་ནག་བར་ལ་ཡ། སྐྱོན་ག་ཚོད་རེད། དཀའ་ངལ་ག་དུས་འཕྲད་ནས་ས་མཚམས་འདི་ཁ་ལ་འཁྱེར་ཡོང་གི་འདུག་ས་མཚམས་འདི་ཡིན་ན་ཧ་ལམ་གཅིག་གི་ན་ཚ་མ་ཟིན་ནས་ནད་རྟགས་རེད་ཅེས་མ་གཞི་ཁོ་ན་ཚ་ངོ་མ་དེ་དེ་མ་རེད་བསམ་གྱི་འདུག་ན་ཚ་ངོ་མ་དེ་ཡིན་ན་མང་པོ་ཞེ་དྲག་ཡོད་རེད། བོད་ཀྱི་གནད་དོན་གལ་ཆེན་པོ་ཞེ་དྲག་རེད། ད་སྐྱབས་མགོན་རིན་པོ་ཆེ་ཕ་གིར་བཞུགས་ཡག་དང་ད་བོད་ཀྱི་གནད་དོན་ག་དུས་ཡིན་ནའི་ལས་ད་གང་ལྟར་རྒྱ་གར་དང་རྒྱ་ནག་བར་ལ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་རེས་གལ་སྲིད་ཡིན་ན་དམིགས་བསལ་ཡིན་ན་ད་ཆུ་ད་གཙང་ཆུ་དེ་ཚོ་མང་པོ་བོད་ནས་ཡོང་གི་ད་རྒྱ་ནག་གི་ད་དོ་པ་ཅིག་གི་ཆུ་རགས་རྒྱག་ཡག་ད་དེ་ཚོ་ཡ་ད་རྒྱ་གར་ངས་བྱས་ན་མཇུག་མ་ཡིན་ན་གནས་ཚུལ་ཆེར་ཆེར་འགྲོ་གི་བསམ་གྱི་འདུག་འདི་མ་ཡིན་པའི་གནས་ཚུལ་རྒྱ་ཆེན་པོ་བཤད་པ་ཡིན་ན་རྒྱ་གར་དང་རྒྱ་ནག་གཉིས་ཆ་ཡིན་ན་ད་རེས་གལ་སྲིད་ཡིན་ན་ཨེ་ཤི་ཡའི་ནང་ལོགས་མི་འབོར་མང་ཤོས་ཀྱི་དཔལ་འབྱོར་ཡར་རྒྱས་མགྱོགས་ཤོས་འགྲོ་མཁན་རྒྱལ་ཁབ་གཉིས་ཡིན་དུས་ཁོང་ཚོ་དཔལ་འབྱོར་སྒང་ནས་གཅིག་བྱེད་དུས་ཙམ་པ་ཕན་ཚུན་མཉམ་ལས་བྱེད་ཡ་རེད། ཕྱོགས་གཞན་པ་ཅིག་ནས་བལྟས་ཙམ་པ་འགྲན་རྩོད་བྱེད་མཁན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་ལམ་ལུགས་ཐོག་ལ་ཡིན་ན་ད་མི་མང་པོ་ཅིག་ལྟ་ཡ་ལ་ཡ་རྒྱ་ནག་དེ་ཡིན་ན་སྲིད་དབང་སྒེར་གཅོད་ཅན་ཅིག་རེད། རྒྱ་གར་དེ་ཡིན་ན་དམངས་གཙོ་ཅན་ཅིག་རེད། བྱས་ཙང་ཨེ་ཤི་ཡའི་རྒྱལ་ཁབ་དེ་གཉིས་ནི་ག་གི་ཨ་ནི་དངོས་གནས་མདུན་ལ་བསྐྱོད་ཐུབ་ཀྱི་ཡོད་མེད་དེ་ཡིན་ན་ལམ་ལུགས་ག་གི་ཡག་གི་ཡོད་མེད་སྐོར་ལ་གང་ལྟར་ཅིག་འགྲན་བསྡུར་བྱེད་ཡ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པ་ཀི་སི་ཐན་ཨ་མི་རི་ཀ་དང་རྒྱལ་ཁབ་དེ་གཉིས་བར་དུ་ལ་སུ་འབྲེལ་བ་ཡག་གི་ཡོད་མེད། རྡུལ་ཕྲན་མཚོན་ཆའི་གནད་དོན་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལ་ཡ་ངའི་དོགས་པ་ལ་ཡ་ད་དེ་ང་སྒེར་གྱི་ལྟ་ཚུལ་དང་། རྒྱ་ནག་གཞུང་གིས་ད་རེས་ཡིན་ན་ཨ་རུ་ན་ཅལ་དང་རྟ་དབང་ངོས་ཀྱི་ས་ཆ་དེ་ཚོའི་སྐོར་ཞེ་པོ་ཅིག་ཡར་བླང་ཡག་དེ་ཡིན་ན་ས་ཆ་ཁོ་རང་རྒྱ་ནག་གིས་ལེན་ཡག་འདོད་པ་དང་རེ་བ་བྱས་པ་རེད་བསམ་གྱི་མི་འདུག་ག་རེ་ཟེར་ན་སྤྱིར་བཏང་བྱས་ན་རྒྱ་ནག་གི་མི་མང་གི་སེམས་པའི་ནང་ལོགས་ལ་ཡ་ས་ཆ་དེ་ང་ཚོ་ཡིན་བསམ་པ་ཅིག་གཏིང་གི་དེ་གས་ཡོད་བསམ་གྱི་མི་འདུག་མི་རིགས་ངོས་ནས་བཤད་ན་ད། དེ་འདྲ་སོང་ཙང་དེ་ས་ཆ་དེ་གནས་ཚུལ་དེ་ཡར་བླངས་བྱས་མཐའ་མ་དེ་རྒྱ་གར་དང་རྒྱ་ནག་བར་དུ་ལ་རྒྱ་ནག་ངོས་ནས་ཡིན་ན་ང་ཚོས་ད་ས་ཆ་དེ་ཁྱོད་ཚོར་སྤྲད་དགོས། དེའི་རྩིས་གཞི་དེ་ང་ཚོར་ཚུར་ཅིག་དགོས་ཡོད་ཟེར་ཅིག་ལྷག་པར་དུ་དམིགས་བསལ་བོད་ཀྱི་གནད་དོན་ཐོག་ལ་ཡང་ཁོང་ཚོ་ཡིན་ན་རྒྱ་གར་གོམས་ཤུགས་བྱེད་ཡག་ཅིག་ཆེད་དུ་ཡིན་ན་རྐང་བཙུགས་བྱས་གནས་ཚུལ་དེ་ཡར་བླང་གི་ཡོད་རེད་བསམ་བསམ་གི་དེ་འདྲས་ཀྱི་ངས་བྱས་ན་ང་རའི་ལྟ་ཚུལ་ཡིན་ད། ད་དེ་དངོས་སུ་ཡང་ཅིག་གི་འདི་མཛུབ་གུ་བཙུགས་བྱས་དཔང་རྟགས་ནས་དེ་བསྟན་ཡག་མེད་དེ་ལས་དེ་འདྲས་ཀྱི་གནས་ཚུལ་གལ་ཆེན་པོ་ཅིག་རེད་མ་གཏོགས་ས་མཚམས་ཁོ་རང་དེ་ཡིན་ན་ཁ་གཡར་ས་ཅིག་མི་ཤེས། དངོས་གནས་ཀྱི་གནས་ཚུལ་དེ་མ་རེད་བསམ་གི་འདུག་ཉམས་ཞིབ་པ་དང་དཔྱད་ཞིབ་པ་མང་པོ་ཞིག་གིས་ད་ག་རང་གསུངས་ཤག་ཐུགས་རྗེ་གནང་། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེ་རིང་གི་ཀུན་གླེང་འཕྲོ་ནས་དབུ་འཛུགས་གནང་གི་རེད།